བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་འདི་ནས་བོད་རང་དབང་སློབ་ཕྲུག་ཚོགས་པ་དང་ཨ་ནི་ད་གཞན་པ་གཞོན་ནུ་ཚོགས་པ་དང་ཨ་ནི་རྒྱལ་ས་གི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ངོ་རྒོལ་བྱ་དགོས་རེད་བ། ཁྱེད་རང་ཚོ་ངོ་རྒོལ་བྱ་ཡ་དེ་གཙོ་བོ་ད་ཅིག་སྐད་རྒྱག་ཡ་གི་དམིགས་ཡུལ་ཡིན་པས། གཞན་པ་ཡང་ཅིག་སྙན་ཞུ་ཕུལ་ཡ་ར་དེ་འདྲའི་གི་འཆར་གཞི་འདྲ་བོ་ག་རེ་ཡོད་ན། ད་ང་ཚོའི་དམིགས་ཡུལ་གཙོ་བོ་གཅིག་འདི་ད་ད་ལྟ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ད་རིང་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་འབྱོར་བྱས་ཉི་མ་གསུམ་རིང་ག་ལ་ད་ཚོགས་འདུ་དེ་འདྲ་ཚོགས་ཀྱི་ཡོད་རེད་བ། བྱས་ཙང་ང་ཚོའི་ད་བོད་པའི་ལས་འགན་འདི་ཧུའུ་ཅིན་ཐའོ་དེ་ཉི་མ་གསུམ་བསྡད་པའི་རིང་ག་ལ་ད་ཁོ་རང་ལ་ཞི་བདེ་ལྷིང་འཇགས་མེད་པ་བཟོ་ཡས་ཅིག་དང་། ཁོ་རང་ལས་འགུལ་ག་རེ་ཅིག་བརྩམས་པ་ཡིན་ནའི་འདི་ལ་བརྡབ་གསིག་བཏང་ཐུབ་པ་བྱེད་ཡས། ཞི་བའི་ལས་འགུལ་གྱི་ཐོག་ནས་རེད་བ། ཆ་ཚང་ཞི་བའི་ཐོག་ནས་རེད་དེ། ཡིན་ནའི་ང་ཚོས་ད་ཁོ་རང་ཚོགས་འདུ་ཚོགས་པ་ཡིན་ནའི་རེད། དགོང་དག་མགྲོན་ཁང་ལ་བསྡད་ཀྱི་ཡོད་པ་ཡིན་ནའི་རེད། དེ་གའི་ཆ་ཚང་ལ་ང་ཚོ་ཕྱི་ལོགས་ནས་ད་འུར་སྒྲ་ཆེན་པོའི་ཐོག་ནས་སྐད་འབོད་བྱེད་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་བོད་ནང་ལོགས་ལ་བཞུགས་མཁན་གྱི་བོད་པ་ཚོ་ཨ་ནི་སྨྲ་བརྗོད་ཀྱི་རང་དབང་ཡོད་མ་རེད་ར། རྒྱ་ནག་གཞུང་གི་འོག་ལ་བསྡད་དུས་ཙམ་པ་ལ་ཆོས་དད་རང་དབང་ཡོད་མ་རེད། ཨ་ནི་རིག་གནས་རྩ་མེད་བཏང་གི་ཡོད་རེད། ཨ་ནི་སྐད་ཡིག་རྩ་མེད་བཏང་གི་ཡོད་རེད། ཁོར་ཡུག་རྩ་མེད་བཏང་གི་ཡོད་རེད། དེ་འདྲའི་སྡུག་བསྔལ་མང་པོ་ཅིག་གི་འོག་ལ་བསྡད་སྡོད་དུས་ཙམ་པ་ལ་ཁོང་ཚོ་ཁ་ནས་ཚིག་གཅིག་བཤད་པ་ཡིན་ནའི་ལམ་སང་བཙོན་འཇུག་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོའི་ཚབ་བྱས་ནས་ད་ང་རང་ཚོ་རང་དབང་ལུང་པ་ལ་རང་དབང་དེ་བེད་སྤྱོད་བཏང་བྱས། ཨ་ནི་ཧུའུ་ཅིན་ཐའོ་ཁོ་རང་དེ་ཡོད་པའི་རིང་ག་ལ་ཁོ་རང་གདོང་པ་ལ་ཁ་ཐུག་ང་ཚོས་ལན་སྤྲད་ཐུབ་པའི་ཅིག་དང་། ཁོ་རང་གི་ཨམ་ཅོག་ནང་ལོགས་ལ་འཛུལ་བའི་གི་ལན་ཅིག་ད་བོད་ནང་ལོགས་ལ་འགྱུར་བ་ཡིན་གཅིག་མིན་གཅིག་མ་བཏང་པ་ཡིན་ན། ང་རང་ཚོ་བོད་པ་ཚོས་ཕྱི་ལོགས་ལ་མུ་མཐུད་ནས་ལས་འགུལ་སྤེལ་བྱས། གང་ལྟར་རྒྱ་ནག་གཞུང་འདི་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་མཐོང་མེད་པ་ཅིག་ང་ཚོ་ཏན་ཏན་བཟོ་གི་ཡིན་ཞེས་ལན་འདི་སྤྲད་དོན་དུ་ཡིན། རེད་རེད། དེ་མིན་ནས་ཡང་ཅིག་བྱེ་བྲག་གི་ད་ཅིག་བོད་ནང་གི་ཅིག་ཆབ་སྲིད་བཙོན་པ་གློད་གྲོལ་གཏོང་ཡ་ད་དེ་འདྲའི་སྐོར་ར་ཅིག་བྱེ་བྲག་གི་ཡང་འབོད་སྐུལ་འདྲ་བོ་སྙན་ཞུ་འདྲ་བོ་ཕུལ་གི་ཡོད་ན་མེད་ན། ལགས་རེད། ད་ལྟ་བོད་ནང་ལོགས་ལ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཆབ་སྲིད་བཙོན་པ་བོད་པ་831། ད་ང་ཚོས་མིང་ཤེས་པ་ཧ་གོ་བ་རེད་བ། གནས་ཚུལ་ཚང་མ་ཚང་བསྡད་པ་དེ་འདྲ་831འདུག་ད་ཁོ་རང་ཚོ་ཚང་མ་ཡིན་གཅིག་མིན་གཅིག་གློད་གྲོལ་བཏང་ཡ་ལ་རོགས་པ་བྱེད་རོགས་བྱེད་ཅེས་ང་རང་ཚོ་ཧུའུ་ཅིན་ཐའོ་གཅིག་པོ་མ་རེད། ད་ལྟ་སྲིད་འཛིན་ཨོ་བྷ་མ་ལ་ཐད་ཀར་ལན་སྤྲད་པའི་ཐོག་ནས་ཁོ་རང་ལ་འབོད་སྐུལ་བྱས་བྱས། ཨ་ནི་ཁོ་རང་གིས་ད་གནོན་ཤུགས་འོག་ནས་ཨ་ནི་ཧུའུ་ཅིན་ཐའོ་ལ་ལན་དེ་འདྲས་ཅིག་སྤྲད་རོགས་བྱས་ཞེས་དེ་འདྲས་ཀྱི་འབོད་སྐུལ་ཞུ་གི་ཡོད་རེད། ཨ་ནི་ད་ལྟ་ཧ་གོ་བ་ད་831ཟེར་དུས་ཙམ་པ་ལ་ད་ང་རང་ཚོས་ཧ་མ་གོ་བའི་ཆབ་སྲིད་བཙོན་པ་ད་དེ་ལས་ཀྱང་མང་ང་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ད་ཁྱེད་རང་ཚོ་དེ་ངོ་རྒོལ་བྱེད་ཡ་གི་གཙོ་བོ་བོད་རང་དབང་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ། ཨ་ནི་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་རེད་བ། གཙོ་བོ་དེ་ས་ཆ་གང་གང་ནས་ཕེབས་ཡོད་ན། ད་དེ་ས་ཆ་ཌི་སི་བྱས། ཨ་ནི་དེ་ནས་ནིའུ་ཡོག་ནས་མི་མང་པོ་བཞུགས་ཡོད་རེད། ནིའུ་ཇར་སི་ནས་མི་ཡོད་རེད། ཁ་ནེ་ཊི་ཀཊ་དང་བོ་སི་ཊོན་བྱས། ཨ་ནི་ད་ལྟ་ཨེམ་ཧར་སི་ཊི་དང་དེ་བ་ནས་གང་ལྟར་ད་ཨ་རི་གི་ཤར་ཕྱོགས་ཀྱི་ད་ལྟ་ས་ཆ་མང་པོ་ཅིག་ནས་མི་འཛོམས་བཞག་བསྡད་རེད་བ། ཝར་ཇི་ནི་ཡ་དང་མེ་རི་ལེན་དེ་བ་ནས་འཛོམས་བྱས། གང་ལྟར་བོད་པ་ད་རིང་དེ་ལ་200ལྷག་ཞིག་ཡོད་ས་རེད། སང་ཉིན་ཕལ་ཆེར་300་400ཅིག་སླེབས་ས་རེད་བ། ཨ་ནི་དེ་ནས་སང་ཉིན་ད་ལྟ་ང་རང་ཚོ་བོད་པ་མཉམ་དུ་ལ་ཡང་མི་རིགས་གཞན་པ་ཝི་གར་དང་སོག་པོ་བྱས། ཨ་ནི་རྒྱ་མིའི་དམངས་གཙོ་དོན་གཉེར་དང་འབར་མ་གི་མི་རིགས་དང་ཆོས་དད་རང་མོས་ཅིག་འཐབ་རྩོད་བྱེད་མཁན་མང་པོ་ཅིག་མཉམ་རུབ་ཀྱི་ཐོག་ནས་ཡང་ཕལ་ཆེར་མི་སྟོང་ཕྲག་གཅིག་གཉིས་ཅིག་འཛོམས་བྱས། ད་ལྟ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ཅིག་སྤེལ་གྱི་ཡོད། རེད་རེད། ད་དེ་རིང་འདི་ནས་ངོ་རྒོལ་བྱེད་ཡ་མ་གཏོགས་ཡང་དགོང་དག་ཡིན་ན་ཕོ་བྲང་དཀར་པོ་གི་ངོས་ནས་ཅིག་སྲིད་འཛིན་ཨོ་བྷ་མ་གི་སྐུ་སྒེར་གྱི་ངོས་ནས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་གསོལ་སྟོན་ཅིག་བཤམས་དགོས་ར། ད་ག་ནང་བཞིན་སང་ཉིན་ཅིག་གཞུང་འབྲེལ་གྱི་ངོས་ནས་ཡང་གསོལ་སྟོན་དགོང་མོ་དེ་གསོལ་སྟོན་བྱ་ཡ་གི་དེ་འདྲའི་གྲ་སྒྲིག་འདྲ་བོ་ནི། དེའི་སྐབས་དེ་ཡང་ཁྱེད་རང་ཚོ་ཅིག་ངོ་རྒོལ་བྱ་ཡ་གི་འདི་འདྲའི་འཆར་གཞི་འདྲ་ཡོད་ན་མེད་ན། ལགས་ཡོད། ང་ཚོ་དེ་ད་ཉི་མ་གསུམ་གྱི་རིང་ག་ལ་ཧུའུ་ཅིན་ཐའོ་ཕོ་བྲང་དཀར་པོ་ནང་ལ་ཁོ་ཁ་ལག་ཟ་ག་འགྲོ་གི་ཡོད་ནའི་རེད། ཁོ་ཕ་གིའི་ཚོགས་འདུ་ཚོགས་ག་འགྲོ་གི་ཡོད་ནའི་རེད། ང་ཚོ་ད་ག་རང་ལ་ངོ་རྒོལ་མུ་མཐུད་ནས་བྱེད་ཡ་ཡིན། ཨ་ནི་དེ་མིན་གྱི་སང་ཉིན་ད་ལྟ་ཕྱི་དྲིལ་ལས་ཁུངས་ལ་ཡང་ཁོ་ར་ཕ་གིའི་ཁོ་ཚོ་ཞལ་ལག་གི་ཚོགས་འདུ་འདྲ་བོ་ཅིག་ཡོད་ས་རེད། སྐབས་དེ་དུས་ཙམ་པ་ལ་ཡང་ང་རང་ཚོ་ཕ་གིར་ཕྱིན་བྱས་ཕ་གི་ལ་ལས་འགུལ་སྤེལ་ཡ་ཡིན། ཨ་ནི་ད་ལྟ་ད་རེས་དགོང་དག་ཡང་ཁོ་རང་བསྡད་ས་ཅིག་ཡོད་རེད་བ། མགྲོན་ཁང་། མགྲོན་ཁང་ཕྱི་ལོགས་ལ་ཡང་ང་རང་ཚོ་མུ་མཐུད་ནས་སྐད་འབོད་བྱས་བྱས། གང་ལྟར་དེ་ཧུའུ་ཅིན་ཐའོ་ཉི་མ་གསུམ་བསྡད་པའི་རིང་ག་ལ་ག་པར་ཕྱིན་པ་ཡིན་ནའི་ང་ཚོ་དེ་ཧུར་ཐག་པ་ཐག་བྱས་བྱས་ད་ལས་འགུལ་སྤེལ་ག་འགྲོ་གི་ཡོད་ལ། ཨ་ནི་དེ་ནས་དེ་མཇུག་སྒོ་ཚར་བྱས་ཤི་ཀ་གོ་ལ་འགྲོ་ཡ་རེད་ཤག་ཤི་ཀ་གོ་ལ་ག་པར་ཕྱིན་པ་ཡིན་ནའི་ཡང་ཕ་གིའི་ཤི་ཀ་གོ་གི་ས་གནས་དང་མི་ནི་སོ་ཊ་དང་མེ་ཌི་སན་ས་གནས་ཀྱི་བོད་པ་ཡང་བརྒྱ་ཕྲག་མང་པོ་ཅིག་འཛོམས་བྱས་ཕ་གིའི་ལས་འགུལ་སྤེལ་ཡ་གི་འཆར་གཞི་ཚང་མ་བཏིང་ཚར་ཤག་ཁོང་ཚོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ནིའུ་ཡོག་ར་ནིའུ་ཇར་སི་གི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་གི་ཚོགས་གཙོ་ངག་དབང་བཀྲ་ཤིས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་དེ་རིང་འདི་ངོ་རྒོལ་བྱེད་ཡ་གི་དམིགས་ཡུལ་གི་སྐོར་ར་ཅིག་གསུངས་དང་། ཐུང་ཐུང་ཅིག་ད་ང་ཚོ་གི་དེ་ངོ་རྒོལ་བྱེད་ཡ་གི་དམིགས་ཡུལ་གི་ཅིག་མདོར་བསྡུས་ཞུས་པ་ཡིན་པས་ན། བོད་ནང་ལོགས་ལ་རྒྱ་མི་གི་བཙན་གནོན་ཅིག་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་གི་རྩིས་མེད་རྡོག་རོལ་བཏང་པ་དེ་ལ། ཨ་ནི་བོད་མི་གི་སྨྲ་བརྗོད་རང་དབང་གི་ཐོག་ནས་ག་ཚོད་ཚོད་ཅིག་གི་ཅིག་སྐད་བརྒྱབ་པ་ལ་སོགས་པ་སོ་སོའི་གི་དྲང་བདེན་གྱི་ཐོག་ནས་འཐབ་རྩོད་ བྱས་པ་ཡིན་ན་དེ་ལ་ནི་རྒྱ་མི་གིས་རྩིས་མེད་རྡོག་རོལ་དང་ཁྱོན་ནས་སྣང་བ་ཅིག་གཡར་གྱི་ཡོད་མ་རེད། ཁྱོན་ནས་མིག་གིས་ཟུར་ཙམ་ཅིག་ལྟ་གི་ཡོད་མ་རེད། ཡིན་པ་སོང་ཙང་ཁོ་ཚོའི་སྐད་དེ་ང་ཚོ་འདིར་ལ་ཡོང་བྱས་ནས་དེ་ལས་སྐད་ཤུགས་ཆེ་སུ་ཅིག་དང་དེ་ལས་དངོས་སུ་བསྡད་ཆེ་སུ་ཞིག་བཟོས་བྱས་ནས་ཁོ་རང་འདིར་སླེབས་དུས་སྒང་ལ་ཨ་ནི་ཕ་གི་ནས་ཡོད་རྒྱུ་དེ་ཅིག་ཁོ་རང་ཚོ་གི་ཅིག་བཙན་གནོན་བྱས་བྱས་ནས་འཛམ་བུ་གླིང་སྟོན་གྱི་མེད་པ་དེ་ཨ་ནི་ང་ཚོས་འདིར་ནས་སྟོན་བྱས་ནས་འཛམ་བུ་གླིང་ད་དངོས་སུ་བདེ་པོ་བཟོས་བྱས་ནས་འདི་ཡོད་རེད་ཟེར། ང་ཚོས་གི་འདི་ལབ་ཡ་ཅིག་དང་ཨ་ནི་ཁོ་རང་འདིར་ལ་སླེབས་ཡ་དེ་ད་དམར་ཤོག་གི་དཔོན་པོ་བྱས་བྱས་ནས་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་སོང་ཙང་ཁོ་རང་དམར་ཤོག་དཔོན་པོ་བྱས་པ་ནས་ད་ལྟ་བར་དུ་ཨ་ནི་ཅིག་འཛམ་བུ་གླིང་མཐོང་ས་ལ་ཡིན་མདོག་ཁ་པོ་དང་ཅིག་གུ་ཡངས་ཚ་མདོག་ཁ་པོ་ག་ཚོད་སྟོན་པ་ཡིན་པ་ཡིན་ན་དེ་གས་ཚང་མ་ཨ་ནི་གྲུབ་འབྲས་མ་ཐོན་པ་ཅིག་དང་འཛམ་བུ་གླིང་མཐོང་ས་ལ་ཨ་ནི་འདི་ག་དུས་ཡིན་ན་རྫུན་ཁུངས་རྡིབ་རྡིབ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཁོ་རང་དམར་ཤོག་གི་འགོ་ཁྲིད་ཀྱི་ནང་ནས་གྲུབ་འབྲས་མ་ཐོན་མཁན་ཅིག་རེད། Fail political leader རེད། དེ་ང་ཚོས་འཛམ་བུ་གླིང་ལ་དངོས་སུ་དེ་བའི་ཐོག་ནས་ཨ་ནི་བཤད་ག་འདུག་ཞེས་སླེབས་པ་ཡིན་ཞེས་བཤད་ཡིན། ཨ་ནི་ནིའུ་ཇར་སི་དང་ནིའུ་ཡོག་གི་ས་གནས་གཞོན་ནུ་གི་ད་ཐེངས་ཀྱི་ལས་འགུལ་འདིའི་ནང་ཝ་ཤིང་ཊོན་ཌི་སི་ལ་ཁྱེད་རང་ཚོ་མི་ག་ཚོད་ཅིག་ཕེབས་ཡོད་རེད། ང་ཚོ་དེའི་ནང་ལོགས་ལ་མི་བྷ་སི་གཉིས་དང་ཨ་ནི་མོ་ཊ་ཆུང་བ་བཞི་ཙམ་ཞིག་ཡོད་ཟེར་ཡིན། ཁྱོན་བསྡོམས་ད་200ཟིན་མ་ཟིན་ཞིག་ཡོད། ལགས་སོ། ཨ་ནི་སང་ཉིན་མུ་མཐུད་དུ་ངོ་རྒོལ་བྱ་ཡིན་པས་ཡང་ཁྱེད་ཚོ་རིས་མེད་བྱས་ནས་ཡོང་དགོས་རེད་ག་རེ། ད་ང་ཚོ་དེ་མི་ཁག་ཅིག་མུ་མཐུད་བྱས་ནས་ཉི་མ་གསུམ་ཆ་བསྡད་འདུག་ཞེས་བསྡད་ཡིན། ཨ་ནི་ཡང་ཁག་ཅིག་ཡང་ཕར་ལོག་བྱས་ནས་རིས་མེད་བྱས་ནས་ཡོང་མཁན་ཡོད་ཟེར། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།